གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ཐམས་ཅད་མཁྱེན་པ་རྗེ་དགེ་འདུན་གྲུབ། རྗེ་དགེ་འདུན་གྲུབ་ནི་ཕྱི་ལོ་1391ལོར་གཙང་སྲས་ཀྱི་ལུང་ལག་མགུར་མ་ཞེས་པའི་འབྲོག་པའི་ཁྱིམ་ཚང་དཀྱུས་མ་ཞིག་ཏུ་སྐུ་འཁྲུངས། དགུང་ལོ་7པའི་ཐོག་ཡབ་སྐུ་གྲོངས་པའི་རྗེས་སུ་མ་སྨད་རྣམས་ལ་འཚོ་གོས་སོགས་གང་ཅིའི་ཐད་དཀའ་ངལ་ཆེན་པོ་བྱུང་ཡང་། རང་ཚུགས་ཀྱིས་ཤེས་ཡོན་སློབ་སྦྱོང་ལ་འབད་བརྩོན་ལྷོད་མེད་མཛད་པས། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ཞེས་པའི་མཚན་སྙན་ཅན་དུ་གྱུར་པ་མ་ཟད། ཁོང་ནི་རྒྱལ་བ་སྐུ་ཕྲེང་དང་པོ་དང་དེ་ནས་ད་ལྟའི་བར་གོང་ས་སྐུ་ཕྲེང་14བྱོན་པ་རྣམས་ཀྱི་ཆོས་སྲིད་གཉིས་ཐད་ནས་བོད་མི་རིགས་དང་འཛམ་གླིང་སྤྱི་ལ་བཀའ་དྲིན་ཆེ་བའི་མཛད་རྗེས་ཆེན་པོ་བཞག་གནང་ཡོད། གངས་རིའི་ལྗོངས་ཀྱི་རིག་པའི་འབྱུང་གནས་གཙང་བཀྲ་ཤིས་ལྷུན་པོ་ཞེས་པའི་ཆོས་སྡེ་ཆེན་པོ་ཡང་ཁོང་གིས་ཕྱག་བཏབ་ཅིང་། རྗེ་ཙོང་ཁ་པ་ཆེན་པོའི་ཐུན་མིན་གྱི་ལྟ་སྤྱོད་བཟང་པོའི་སྲོལ་རྒྱུན་རྣམས་འཇིག་རྟེན་གྱི་ཁྱོན་ལ་དར་ཁྱབ་ཡོང་བའི་མཛད་རྗེས་ཆེན་པོ་ལྡན། དབུ་ཕར་འདུལ་མཛོད་ཀུན་ལ་སྒྲོ་འདོགས་བཅད་པའི་རིག་པའི་དཔའ་བོ། ཐོས་དོན་ཉམས་སུ་ལེན་པའི་སྒོམ་པ་བ་ཆེན་པོ། གངས་རིའི་ཁྲོད་དུ་མཚན་སྙན་ཆེ་བའི་སྙན་ངག་པ། ཚད་མའི་གཞུང་ལུགས་ལ་ཆེས་མཁས་པ། མདོར་ན། ཁོང་ནི་བཀྲ་ཤིས་ལྷུན་པོའི་པཎ་ཆེན་ཡེ་ཤེས་རྩེ་མོའི་ཞལ་ནས། ཁྱོད་ནི་བདག་སོགས་མགོན་མེད་རྣམས་ཀྱི་མགོན། བཀའ་གདམས་བསྟན་པའི་གངས་རི་ལ་གནས་ཤིང་། གཞུང་ལུགས་མན་ངག་རལ་པའི་ཁུར་གྱིས་བརྗིད། ཆོས་བརྒྱད་རྒོལ་ངན་བ་ཚོགས་སྐྲག་མཛད་པའི། སྨྲ་བའི་སེང་གེ་དགེ་འདུན་གྲུབ་ལ་འདུད། ཅེས་གསུངས་པ་ལྟར་བོད་ཀྱི་ཆོས་ལུགས་དང་རིག་གནས་ཀུན་གྱི་ཐོག་མཛད་རྗེས་ཆེན་པོ་བཞག་མྱོང་མཁན་ཞིག་ཡིན། ལེའུ་དང་པོ། བྱིས་དུས་ཀྱི་ཡིད་དུ་འོང་བའི་མཛད་སྤྱོད། རྗེ་དགེ་འདུན་གྲུབ་སྐུ་ན་གཞོན་དུས་ཀྱི་མཚན་ལ་པད་མ་རྡོ་རྗེ་ཟེར་ཞིང་། ཁོང་དགུང་ལོ་གཞོན་དུས་ནས་བློ་རིག་གསལ་ཞིང་ཀུན་སྤྱོད་གཙང་ལ། ཕ་མ་ལ་གུས་ཞབས་དང་བརྩི་བཀུར་ཆེ་བ་ཞིག་ཏུ་མ་ཟད། ཤེས་ཡོན་འཚོལ་བ་ལ་རང་བཞིན་གྱིས་སྤྲོ་སྣང་ལྡན་པ་དང་དོན་གཉེར་ཆེན་པོ་ཡོད་མཁན་ཞིག་ཡིན། ཁོང་དགུང་ལོ་གཉིས་གསུམ་ཡས་མས་ནས་བཟུང་། གྲོགས་བྱིས་པ་ཚོ་དང་མཉམ་དུ་རྩེད་མོ་རྩེ་བའི་སྐབས་སུ་ཡང་། བྱིས་པ་མང་པོ་ཞིག་འདུས་ཏེ་རང་ཉིད་བླ་མའི་ཚུལ་གྱིས་ཁྲི་ཐོག་ལ་བཞུགས། བྱིས་པ་རྣམས་རང་གི་སློབ་མའི་ཚུལ་བྱས་ཏེ་དེ་དག་ལ་ཆོས་འཆད་པའི་ཚུགས་ཀ་གནང་གི་ཡོད། ཕྱིས་སུ་རྩེད་མོ་འདི་དོན་དངོས་སུ་གྱུར་ཏེ་ཁོང་ནི་འཁོར་ཁྲི་ཕྲག་མང་པོ་ལ་ཆོས་འཆད་པའི་བླ་མ་སྙན་གྲགས་ཅན་ཞིག་ཏུ་གྱུར་པ་རེད། སྐབས་ཤིག་ལ་ནང་མིའི་རྒྱུ་ནོར་དང་ཁང་གཞིས་ཡོངས་རྫོགས་དགྲ་ལག་ཏུ་ཤོར་བས་ཕ་མ་གཉིས་གཞི་མ་ཚུགས་པར་ཁ་སྟོད་ཀྱི་གྲོང་ཡུལ་རྣམས་སུ་བཞུགས་དགོས་བྱུང་ཞིང་། སྐབས་དེར་ནང་མིའི་ཉིན་རེའི་འཚོ་བའི་གནས་སྟངས་ཤིན་ཏུ་སྐྱོ་ཞིང་། ཅི་བྱེད་འདི་བྱེད་མེད་པའི་གནས་སྟངས་ཤིག་གི་འོག་ཏུ་འཚོ་བ་སྐྱེལ་དགོས་བྱུང་བ་རེད། སྐབས་དེར་པད་མ་རྡོ་རྗེ་དགུང་ན་གཞོན་ཡང་ནང་མིའི་འཚོ་བའི་ཆེད་དུ་གཞན་པའི་རྫི་གླ་བྱེད་པ་སོགས་ནང་མིའི་འཚོ་བ་ལ་ཕན་པའི་ལས་དོན་ཆེ་ཆུང་མང་པོ་ཞིག་སྒྲུབ་ཀྱི་ཡོད། ཁོང་གིས་རི་མགོར་རྫི་བ་བྱེད་པའི་སྐབས་སུ་རྒྱུན་པར་ས་སྟོང་ལུང་སྟོང་རྣམས་སུ་མ་ཎི་རྡོ་བརྐོས་མང་པོ་མཛད། ལོ་ཆུང་ཡང་ཕྱག་ཤིན་ཏུ་བདེ་བས་མ་ཎི་རྡོ་བརྐོས་ཤིན་ཏུ་ཡག་པོ་ཤ་སྟག་བཞེངས་གནང་གི་ཡོད། བྱིས་པ་གཞན་དག་གིས་རི་མགོར་རྩེད་མོ་རྩེས་ནས་སྡོད་པའི་སྐབས་པད་མ་རྡོ་རྗེས་མི་ཆེན་པོ་ཞིག་དང་འདྲ་བར་རྫི་གྲོགས་རྣམས་ལས་ཟུར་ཞིག་ཏུ་ཐོན་ཏེ་འཆར་ཅན་དུ་མ་ཎི་རྡོ་བརྐོ་བྱེད་བཞིན་སྡོད་ཀྱི་ཡོད་པར་བརྟེན། ཁོང་གི་གནས་སྟངས་འདི་ལ་མི་མང་པོ་ཞིག་གིས་ཡ་མཚར་མཚར་བྱེད་ཀྱི་ཡོད། རྫི་གྲོགས་བྱིས་པ་རྣམས་ཀྱིས། ཁྱེད་ཀྱིས་རྒྱུན་དུ་ང་ཚོ་དང་མཉམ་དུ་རྩེད་མོ་མི་རྩེད་པར་ཅིའི་ཕྱིར་འདི་ལྟར་མ་ཎི་རྡོ་བརྐོས་མང་པོ་བྱེད་ཀྱི་ཡོད། ཅེས་ཡ་མཚར་བའི་ཉམས་དང་དྲིས་པ་ན་ཁོང་གིས། ངས་ཁྱེད་ཚོ་དང་མཉམ་དུ་རྩེད་མོ་རྩེ་མ་འདོད་པ་མིན་ཡང་། ཕ་མའི་གྲིབ་སྦྱོང་གི་ཆེད་དུ་དགེ་སྒྲུབ་བྱ་དགོས་པ་གལ་ཆེན་པོ་ཡིན་པས། ངས་ཕ་མའི་གྲིབ་སྦྱོང་གི་ཆེད་དུ་མ་ཎི་རྡོ་བརྐོས་མང་པོ་བྱེད་དགོས་ཀྱི་ཡོད། ཅེས་གསུངས་པ་རེད། དེ་ལ་རྫི་གྲོགས་གཞན་པ་རྣམས་ཀྱིས་མཚར་སྣང་དང་བཅས། ཁྱེད་ཀྱི་ཕ་མ་གཉིས་ཀ་ད་དུང་གསོན་པོར་ཡོད་པ་མ་རེད་དམ། ཟེར་བར་པད་མ་རྡོ་རྗེས། ངའི་ད་ལྟའི་ཕ་མ་གཉིས་གསོན་པོར་ཡོད་ཀྱང་། ཕ་མ་གཉིས་ཤི་བ་དང་མ་ཤི་བ་མང་པོ་ཡོད་པས། དེ་དག་ཐམས་ཅད་ཀྱི་གྲིབ་སྦྱོང་གི་ཆེད་དུ་ཡིན། ཞེས་གསུངས། མུ་མཐུད་སྐྱོ་བའི་ཉམས་དང་བཅས། སེམས་ཅན་རྣམས་རང་གི་ཕ་མར་མ་གྱུར་པ་གཅིག་ཀྱང་མེད། ཕ་མར་གྱུར་པའི་སྐབས་སུ་ཡང་ང་ཚོའི་ཆེད་དུ་ཁོ་རང་ཚོས་ རང་གི་ལུས་སྲོག་ཚུན་ཆད་བློས་གཏོང་བྱས་ཏེ། ང་ཚོ་ལ་བྱམས་སྐྱོང་ཚད་མེད་གནང་ཡོད། བུ་ཡ་རབས་ཤིག་ཡིན་ན་ངེས་པར་དུ་ཕ་མའི་དྲིན་ལན་གསབ་ཐབས་བྱ་དགོས། ཞེས་གསུངས་ཏེ། སྔར་བཞིན་མ་ཎི་རྡོག་པོ་བྱེད་བཞིན་བཞུགས་པ་རེད། པད་མ་རྡོ་རྗེ་དང་ལོ་མཉམ་གྱི་བྱིས་པ་ཚོས་ཁོང་གི་སྐད་ཆའི་ནང་དོན་གསལ་པོ་ཤེས་ཀྱི་མེད་ཀྱང་། རྫི་གྲོགས་རྒན་པ་རྣམས་ཁོང་གི་གསུང་སྟངས་དེ་ལ་ཡ་མཚར་ནས། བྱིས་པ་ཆུང་ཆུང་ཞིག་གི་ཁ་ནས་གོ་རྒྱུ་ཅན་གྱི་གཏམ་འདི་འདྲ་ཐོན་གྱི་འདུག་བྱིས་པ་སྤྱིར་བཏང་བ་ཞིག་ཡིན་ཚོད་མི་འདུག་ཅེས་བཤད་པ་རེད། གནས་ཚུལ་དེ་གྲོང་གསེབ་དེའི་ཁུལ་དུ་རིམ་གྱིས་སྐད་གྲགས་ཆེན་པོ་ཆགས་པ་མ་ཟད། དེ་ནས་བཟུང་། རྫི་གྲོགས་རྒན་གཞོན་ཐམས་ཅད་ཀྱིས་པད་མ་རྡོ་རྗེ་ལ་གུས་ཞབས་དང་དད་པ་ཆེན་པོ་བྱས་ཏེ། ཁོང་གིས་མ་ཎི་རྡོ་བརྐོས་བྱེད་པར་ཅི་ནུས་ཀྱིས་མཐུན་འགྱུར་བྱེད་ཀྱི་ཡོད།